ད་ང་ཅི་ཕྱི་དྲོ་གི་ཁ་བརྡ་གི་འགོ་འཛིན། དེ་ནས་ད་ཕྱི་དྲོ་གི་དུས་ཚོད་འདི་དུས་ཚོད་ད་ཐུང་སེ་ཟིག་རེད། དེ་ཐོག་དེ་འཕྲོ་ཡང་དྲི་བ་འདྲ་འདྲ་དེ་མི་ཡོང་ན་ད་དྲི་བ་ཡིན་ན་ཆ་ད་ད་ཆ་ཡང་སོ་སོའི་དང་བོ་ནས་བསམ་བློ་བཏང་ཚུལ་གི་ཡིག་ཐོག་ནས་དྲི་བ་ཡིན་ན་ཆོག་དེ་ནས་ངག་ཐོག་ནས་དྲི་བ་ཡིན་ན་ཆོག་གི། དེ་རེད། ད་དེ་ནས་ད་དེ་འཕྲོ་གི་གཅིག་གི་ད་རེས་གི་ཁ་བརྡ་ད་ཁ་སང་ཉི་མ་གཉིས་འདྲ་ཟིག་གི་ཁ་བརྡ་ཡིན་ནི་ནང་གི་ད་མཐའ་མ་འདྲ་འགྲོ་རེད། དེ་སོང་ཙི་གི་ད་གཙོ་བོ་གི་གཅིག་གི་བརྗོད་གཞི་ད་གཙོ་བོ་ནང་ཆོས། ཆོས་མཐུན་གྱི་བསླབ་བྱ་ཟེར་ན་ཆོག་གི། གང་ལྟར་ཆོས་དང་འབྲེལ་བའི་སྒོ་ནས་མི་ཚེ་དོན་ལྡན་དུ་གཏོང་ཚུལ། ད་དེ་མོ་ཟིག་གི་སྐོར་ནས་གི་ཅིག་ཁ་བརྡ་ཡེད་གོ་ནི་རེད། དེ་སོང་ཙི་གི་ད་ནམ་རྒྱུན་གི་ཅིག་གི་ཁ་ནང་བཟུང་དོན་ནི། ད་མི་རྟག་པ་ཟེར་ན་འོ་ཙི་ག་རང་གིས་ད་སྤྱིར་བཏང་གི་ཞ་ཡི་ཆུང་ཆུང་ཟིག་ཡིན་ན་ཐམས་ཅད་པོ་མི་རྟག་པ་རེད། འཆི་བ་མི་རྟག་པ་རེད་ཟེར་གྱི་ནི་ན་འདི་མོ་ཟིག་གི་ལྟ་ཚུལ་ཟིག་ཡོད་ནི་རེད། ཡོད་ན་དེའི་ལྟ་བ་དེ་ང་ཚོས་ནམ་རྒྱུན་དེ་བེད་སྤྱོད་ཆི་ཟིག་གཏང་དགོས་གི། ངོས་འཛིན་ཆི་ཟིག་གཏང་དགོས་གི། དེའི་སྐོར་ཁ་བརྡ་ཙི་གེ་ཟིག་ཡེད་བསམ་གི། ད་ད་ནང་འདྲ་ཟིག་ན་ང་ཆ་གི་རྟེན་འབྱུང་ཟེར་རྒྱུ་དེ་རྟེན་འབྱུང་ཕྲ་བ་མིན་ནས་སྤྱིར་བཏང་གི་རྟེན་འབྱུང་རགས་པ་ཟིག་གི་ངོས་འཛིན་དེ་འཚོ་བའི་ནང་ནས་བེད་སྤྱོད་ཇི་ལྟར་གཏང་དགོས་པ། དེའི་སྐོར་ཁ་རྩང་དེ་རིང་གཉིས་ཀ་ཟེར་ན་ཕལ་ཆེར་ཆོག་པ། ད་དེའི་སྐོར་ཁ་བརྡ་ཡེད་ནི་རེད། ཁ་རྩང་ཤེས་ཡོན་སློབ་སྦྱོང་བ་ཤུགས་རྒྱག་དགོས་རྒྱུ་དེ་ཡང་ཕལ་ཆེར་དེའི་ཆ་ཤས་ཟིག་རེད། དེའི་སོང་ཙི་གི་ད་ང་ཆ་གི་མི་རྟག་པ་མི་རྟག་པ་ཟེར་ཙི་གི་བོད་གི་མྱི་ཟིག་ཡིན་ཕྱིན་ནམ་རྒྱུན་ཡིན་ན་ཁ་ནང་འཕྲེད་གི་བཟུང་དོ་ནི་དོན་དག་ཟིག་རེད། འཕྲེད་གི་བཟུང་དོ་ནི་དོན་དག་ཟིག་ཡིན་ནི་མི་ཚད་ཁོ་ཆོས་ལུགས་གི་སྤྱིར་བཏང་གི་མིང་ཚིག་ཙམ་མ་ཡིན་པར་དངོས་ཡོད་གནས་ཚུལ་གི་ཐོག་ནས་ཡར་བརྟག་དཔྱད་བརྒྱབ་ན་བཤད་རྒྱུ་ཡོད་ནི་དེ་མོ་ཟིག་རེད། དེ་དོན་དག་དེ་ཆི་ཟིག་ཡག་གསུང་གི་ཡོད་ནི་རེད་ཟེར་ན། འདུ་བྱེད་ཐམས་ཅད་གང་ཞིག་རྒྱུ་རྐྱེན་ལས་སྐྱེས་པ་ཐམས་ཅད་པོ་སྐད་ཅིག་སྐད་ཅིག་ག་འགྱུར་བ་འགྱོ་གི་ཡོད་གསུང་གི་ནི་རེད། དེ་སངས་རྒྱས་ཀྱི་ཆོས་ཀྱིས་གསུངས་ནི་རེད། སངས་རྒྱས་ཀྱི་ཆོས་ཀྱི་ནང་ན་དེ་ལྟར་གསུངས་པ་དེས་མི་རྟག་པ་ཟེར་རྒྱུ་དེ་དངོས་པོའི་གནས་ལུགས་ཟིག་རེད་མ་གཏོགས་སངས་རྒྱས་ཀྱི་གསར་གཏོད་ཡིན་ནི་ཟིག་མ་རེད། སངས་རྒྱས་དེ་དངོས་པོའི་གནས་ལུགས་གསར་དུ་ཐོག་མར་རྙེད་མཁན་གྱི་མྱི་གི་མྱིང་ང་སངས་རྒྱས་ཟེར་ན་ཐམས་ཅད་མཁྱེན་པ་བློ་གྲོས་རྒྱས་པ་ཟེར་དེ་རིགས་བཏགས་ནི་རེད་མ་གཏོགས། དངོས་པོའི་གནས་ལུགས་སངས་རྒྱས་མ་བྱོན་པའི་ཡར་སྔོན་ནས་འདུ་བྱེད་ཐམས་ཅད་མི་རྟག་པ་རེད་མ་གཏོགས། སངས་རྒྱས་བྱོན་ནས་འདུ་བྱེད་ཐམས་ཅད་མི་རྟག་པ་ཅིག་སངས་རྒྱས་མ་བྱོན་གོང་གི་ཡར་སྔོན་གྱི་རི་ར་བ་ཁང་ཁྱིམ་ཐམས་ཅད་རྟག་པ་ཡིན་ནི་དེ་མོ་ཟིག་མ་རེད། རྫོགས་པའི་སངས་རྒྱས་རྣམས་བྱུང་ཡང་རུང་མ་བྱུང་རུང་ངོ་བོ་ཀུན་གྱི་གནས་ལུགས་འགྱུར་བ་རྩ་བ་ཉིད་ནས་ཡོད་པ་མ་རེད། དེ་ཡི་ཚིག་གི་སངས་རྒྱས་ཀྱི་དངོས་པོའི་གནས་ལུགས་དེ་གི་ཆ་ག་གསུངས་ནི་རེད། ཆོས་རྣམས་ཀྱི་ཤེས་བྱའི་གི་བདེན་དོན། དེ་གི་ཤེས་བྱའི་བདེན་དོན་ཆི་མོ་ཟིག་རེད་ཟེར་ན། གང་ཞིག་རྒྱུ་རྐྱེན་ལས་སྐྱེས་པ་ཐམས་ཅད་ཁོ་སྐད་ཅིག་སྐད་ཅིག་ཙམ་ལའང་གནས་པ་མེད་པ་འགྱུར་བ་འགྲོ་བའི་རང་བཞིན་ཅན་ཟིག་རེད་ཟེར་ནི་རེད། དཔེར་ན་གི་ཆིག་གི་ཅ་ལག་ཟིག་ག་མཚོན་ཁ་ཡིན་ན། ལོ་10་ཐམ་པ་ལོ་20་ཐམ་པ་ལོ་30་ཐམ་པ་བཞག་བཞག་ན་མདུན་ཅོག་ཟིག་འདྲ་ཟིག་ན་ཁོ་ག་ལེ་ག་ལེ་ག་ལེ་རྙིང་བ་ལོག་སོང་ནི་རེད། དེ་གི་རྙིང་བ་ལོག་སོང་དུས་ན་ཁོའི་རྙིང་བ་ལོག་འགྱོ་རྒྱུའི་འགྱུར་བ་དེ་འགྱུར་བ་ཆུང་ཆུང་འགྱུར་བ་ཕྲ་མོ་རྣམས་ཡིན་གྱི་ཡིན་གྱི་ཚོགས་ནས་དེ་འདྲའི་གི་འགྱུར་བ་རགས་པ་ཟིག་ང་ཚོའི་མིག་ལམ་མ་མངོན་ཡོང་བ་རེད་མ་གཏོགས། འགྱུར་བ་ཕྲ་མོ་ཕྲ་མོ་རྣམས་ལྷན་ཅིག་ཏུ་མ་ཚོགས་ན་འགྱུར་བ་རགས་པ་དག་མིག་ལམ་མ་འབྱོར་རྒྱུ་ཡོད་ནི་མ་རེད་ཟེར་ན། དཔེར་ན་ཁོ་ལོ་10་ཐམ་པའི་རིང་ཅ་ལག་ཟིག་རྙིང་བ་ཆགས་སོང་ན་དེའི་གི་ཅ་ལག་དེ་ལོ་རེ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 ་གི་ནང་འགྱུར་བ་སོང་10་ཐམ་པ་ལྷན་ན་ཚོགས་སོང་ནི་རེད། ལོ་གཅིག་གི་རིང་གི་འགྱུར་བ་དེ་ཡང་ཟླ་བ་རེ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 ་འགྱུར་བ་སོང་ཚོགས་སོང་ནི་ཟིག་རེད། ཟླ་བ་རེ་རེ་གི་འགྱུར་བ་དེ་ཡང་ཉི་མ་རེ་རེ་གི་འགྱུར་བ། དེ་བཞིན་དུ་ཉི་མ་རེ་རེ་གི་འགྱུར་བ་དེ་ཡང་ཆུ་ཚོད་རེ་རེ་ཆུ་ཚོད་ཀྱི་སྐར་ཆ་རེ་རེ་མཐར། ཁོ་འགྱུར་གི་མེད་ནི་དུས་ཚོད་ཟིག་རྩ་བ་ཉིད་ནས་འཇོག་རྒྱུ་ཡོད་པ་མ་རེད། གལ་ཏེ་ཁོ་སྐད་ཅིག་མ་གཅིག་ལ་འགྱུར་གི་མེད་ན་ཁོ་རྣམ་པ་ཐམས་ཅད་དུ་རྟག་པ་ཡིན་པར་ཐལ་བའི་སྐྱོན་ཡོད་ནི་རེད། དེའི་རྒྱུ་མཚན་གྱིས་མདོ་སུ་ར་བསྡུ་ན། འཇིག་རྟེན་གྱི་ཁམས་གི་ད་རི་ར་བ་ཁང་ཁྱིམ་སྣོད་བཅུད་ཁོ་རྒྱལ་ཁབ་ཟིག་ཡིན་ན་ཁོ་ལམ་ལུགས་ཟིག་ཡིན་ན་ཁོ་སྒྲིག་ཁྲིམས་ཟིག་ཡིན་ན་ཁོ་དཔལ་འབྱོར་ཟིག་ཡིན་ན་ཡོངས་སུ་རྫོགས་པ་འགྱུར་ལྡོག་ཟེར་གི་འདུག་རྒྱུ་ཡིག་འབྲུ་འདི་གཉིས་ཀྱི་ནང་ན་འཕོ་འགྱུར་ཡེད་དགོས་ནི་འདི་མོ་གི་ཤེས་བྱ་ཟིག་རེད། དེ་དུས་ང་ཆ་ག་མྱི་རེ་རེ་གི་ཐོག་འདིར་ཡིན་འདང་བརྒྱབ་ན་ཡང་མི་རྟག་པ་ཟེར་རྒྱུ་དེའི་སྒྲོམ་གི་ནང་ནས་གི་ཆ་ཐར་གི་ཡོད་མ་རེད། ང་ཚོ་དེའི་མི་རྟག་པ་ཟེར་གི་འདུག་རྒྱུ་འདིའི་སྒྲོམ་དེའི་ནང་ན་གནས་དུ་ཡོད་ནི་གཟུགས་ཟིག་རེད། ཤེས་བྱ་ཟིག་རེད། དངོས་པོ་ཟིག་རེད། གང་ཟག་ཟིག་རེད་ར། དེ་ཡི་སོང་ཟིག་གི་ང་དེ་ཆ་ག་དོན་གཅིག་རེད་ཟེར་ན་མི་འགོ། ཡིན་ན་ཡང་དེ་མོ་ཟིག་རེད་ཟེར་ན། དེ་ཡི་སོང་ན་གི་ནི་གང་ལྟར་ང་ཚོ་མྱི་ཟིག་ཡིན་ན་མྱི་གི་མྱི་ཚེ་ཡིན་ན་འདྲ་གི། ང་ཚོའི་ཕྱིའི་སྐྱེ་མཆེད་ཡིན་ན་འདྲ་གི། ནང་གི་བསམ་བློ་ཡིན་ན་འདྲ་གི། ཡོངས་སུ་རྫོགས་པ་མི་རྟག་པ་ཟེར་གི་འདུག་རྒྱུ་ཆོས་ཉིད་དེའི་ནང་དེ་རིགས་བསྡད་བསྡད་པ་ནི་རེད་ཟེར་ན། དེ་ཡི་སོང་ཙི་གི་ང་ཆ་གི་འཇིག་རྟེན་འདིའི་སྟེང་གི་ལོ་ཆུང་ཆུང་ཡིན་ན་ལོ་འབྲིང་ཡིན་ན་ལོ་རྒན་པ་ཡིན་ན་སུ་ཡིན་ན་ནམ་འཆི་ངེས་མེད་ཟེར་གི་འདུག་རྒྱུ་དེ་གཅིག་གི་སྐྱག་གཙང་ནི་མིན་ནི་དངོས་གནས་དྲང་གནས་གི་སོ་སོའི་ཐོག་གྲུབ་བསྡད་ཡོད་ནི་ཆོས་ཉིད་ཟིག་རེད་ད། དཔེར་ན་གི་ཅིག་གི་དེང་སང་བརྙན་འཕྲིན་གི་ཁ་འདི་རིགས་ཕྱེས་ནས་གསར་འགྱུར་ནང་ལྟ་རྒྱུ་ཟིག་གི་རི་ནུར་གོ་གི། འགད་རྫས་བཀད་དོ་གི། ས་འགུལ་རྒྱུག་གོ་གི། གང་ལྟར་འཛམ་བུ་གླིང་འདིའི་ཐོག་མིའི་ཚེ་སྲོག་ག་ཆག་འཇིག་བྱུང་རྐྱེན་གྱི་དོན་རྐྱེན་མཐའ་ཡས་པ་ཟིག་ཉི་མ་རེ་རེ་དེ་རེ་གི་ཅིག་གིས་ལྟ་གི་ཡོད་ནི་རེད། རིག་གི་ཡོད་ནི་རེད་ད། དེ་སོང་ཙི་གི་དེ་རིང་ཁོ་ཚོའི་ཐོག་ལ་བྱུང་ནས་ཆག་འཇིག་སང་ཉིན་གི་ཅིག་གི་ཐོག་ལ་བྱུང་མི་སྲིད་ཟེར་མྱི་སུ་ཡིན་ན་བཤད་ཐུབ་ཀྱི་མ་རེད་བསམ་འདུག་དེ་རིང་སོང་ཙི་གི་གང་ལྟར་ནམ་འཆི་ངེས་མེད་ཟེར་གི་འདུག་རྒྱུ་དེ་མྱི་ཐམས་ཅད་ཀྱི་ཐོག་ཡོད་ནི་གི་གནས་ལུགས་ཟིག་རེད། གཅིག་བྱས་ན་དེ་མྱི་ཀུན་པོས་ཤེས་དུ་ཡོད་ནི་གནས་ལུགས་ཟིག་ཡང་རེད། རེད་དེ། དེའི་གནས་ལུགས་དེ་ཤེས་དུ་ཡོད་པ་ཙམ་གྱིས་ཕན་མི་ཐོགས་པར། ནམ་འཆི་ངེས་མེད་ཟེར་གི་འདུག་རྒྱུ་ཤེས་པའི་ཤེས་རབ་དེ་ང་ཚོས་ནམ་རྒྱུན་མྱི་ཚེའི་ནང་བེད་སྤྱོད་ཆི་ཟིག་གཏང་དགོས་གི་ཟེར། དེ་གི་ཁྱེད་ཀྱིས་འདང་རྒྱག་དགོས་ནི་ཟེར། དེ་ཆི་ཟིག་རེད་ཟེར་ན། ནམ་འཆི་ངེས་མེད་ཟེར་གི་འདུག་རྒྱུའི་ལྟ་བ་དེ་གི་ཁྱེད་ཀྱིས་དུས་ཚོད་གཅེས་སྤྲས་ཡེད་དགོས་རྒྱུ། དུས་ཚོད་འདི་རིན་ཐང་ལྡན་པ་ཡིན་ནོ། མྱི་ཚེ་རིན་ཐང་ལྡན་པ་ཡིན་ནོ། དེ་འདང་རྒྱག་དགོས་ནི་རེད། རྒྱག་དགོས་ས་དེ། དེ་རིང་སོང་ན་དཔེར་ན་མྱི་ཟིག་གི་སང་ཉིན་ད། སང་ཉིན་ང་ཤི་ངེས་ཡིན་པ་དེ་རིང་ཐག་ཆོད་འཇོག་ག་ཡིན་ན། ད་100%ཐམ་པ་ཤི་ངེས་ཡིན་པ་ཐག་ཆོད་སོང་ཟིག་གི། དེའི་མཐའ་མཇུག་གི་ཉི་མ་དེ་མྱི་དེས་ཆི་ཟིག་ཡེད་རྒྱུ་རེད། ངས་བལྟས་ན་མཐའ་མཇུག་གི་ཉི་མ་དེ་སོང་རྐུ་བཅོམ་འཕྲོག་གསུམ་ལ་སོགས་པ་ཡེད་སྲིད་ཀྱི་མ་རེད་བསམ་གི། མཐའ་མཇུག་གི་ཉི་མ་དེ་ཁུར་གི་བསམ་པའི་ནང་ན་ཆེས་དོན་དང་ལྡན་པའི་ལས་ཀ་བྱ་བ་བཟང་བོ་ཟིག་ད་སོ་སོའི་དགའ་ས་གཉེན་ཉེ་ཟིག་ག་ཐུག་ནས་འགྱོ་ན། ད་སྨོན་ལམ་ཡག་པ་འདོན་ན། ཡང་ན་སྦྱིན་པ་བཏང་ན། གང་ལྟར་སང་ཉིན་ཤི་རྒྱུ་ཡིན་པ་གཏན་འཁེལ་ཡིན། གཏན་འཁེལ་སོང་ན་དེ་རིང་གི་མཐའ་མཇུག་གི་ཉི་མ་དེ་མྱི་སུ་དང་སུ་ཡིན་ན་བྱ་བ་ཡག་པ་ཟིག་ལས་རྒྱུ་རེད་བསམ་གི། ད་མྱི་ཟིག་གལ་ཏེ་ཁོ་སང་ཉིན་ཤི་རྒྱུ་ཡིན་པ་གཏན་འཁེལ་རེད། ད་དེ་རིང་ཁྱོས་ཆི་བྱེད་རྒྱུ་ཡིན་ཟེར་ན། དེ་རིང་སོང་ན་ངས་རྐུ་འཕྲོག་བཅོམ་གསུམ་ཡེད་ནི་ཡིན་ཟེར་ནི་ཟིག་ཕལ་ཆེར་མི་སྲིད་པ་ལྟ་བུ་རེད། དེ་རེད་སོང་ན་ང་ཚོ་དངོས་གནས་དྲང་གནས་ཀྱི་ཚེ་ཆི་མོ་ཟིག་སུ་ཡིན་ན་བཤད་དཀའ་མོ་རེད། ད་ཉི་མ་རེ་རེ་བཞིན་དུ་སང་ཉིན་ཤི་ངེས་ཀྱི་མི་བཞིན་དུ་དོན་དང་ལྡན་པའི་ལས་ཀ་འཇུག་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། དེ་མིན་ན་གང་རེད་ཟེར་ན། སང་ཉིན་མི་ཤི་བ་དེ་སུ་ཡིན་ན་ཧ་གོ་ནི་མ་རེད། དེ་སོང་ན་ད་ལོ་ལོན་ཟིག་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཁ་འདོན་དུས་སྦྱོར་ལ་སོགས་པ། བྱང་ཆུབ་མཎྜལ་ལ་སོགས་པ་བསམ་པ་བཟང་པོའི་ངང་ནས་དགེ་བའི་བྱ་བ་ད་ཕལ་ཆེར་སྐུལ་མ་ཡེད་དགོས་ཀྱི་མ་རེད། བྱེད་རྒྱུ་རེད་བསམ་གི། ཡིན་ན་ཡང་ད་ལོ་གཞོན་པ་ཟིག་ད་དེ་མོ་ཟིག་ཡིན་ན། འཆི་བ་མི་རྟག་པ་ཟེར་རྒྱུའི་གནས་ལུགས་དེ་གི་སོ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 ་གི་དོན་དང་ལྡན་པའི་བྱ་བ་ཟིག་རང་རང་ལས་རིགས་གང་གི་ནང་ཡོད་ན་རྒྱུ་འབྲས་རྩ་བ་བཟུང་བའི་སྟེང་ནས་རང་དང་གཞན་ལ་ཕན་པའི་ལས་ཀ་ཟིག་དུས་ཚོད་གཅེས་འཛིན་ཡེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། སློབ་སྦྱོང་ཡེད་མཁན་ཟིག་ན་དེ་རེད། དེ་མིན་ནི་ལས་རིགས་གང་དང་གང་ཡིན་ན། ད་སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་ཟེར་ཧར་ཕྱི་བཤོལ་ཕྱི་བཤོལ་ཟེར་གི་འདུག་རྒྱུ་འདིས་མྱི་གི་མྱི་ཚེ་དེ་མང་ཆེ་བ་འཕྲོ་བརླག་སོང་། མྱི་གི་མྱི་ཚེ་འཕྲོ་བརླག་སོང་ནོ་དེས་མྱི་གི་མྱི་ཚེ་གི་ནང་གི་དོན་བྱ་མང་ཟིག་འཕྲོ་བརླག་འཇོག་གོ་ནི་རེད་ར། ད་དངོས་གནས་དྲང་གནས་གི་མྱོང་བས་གྲུབ་བསྡད་པ་ཟིག་རེད། ང་ལྟ་བུ་ཟིག་ཡིན་ན། འདི་གི་ཕྱི་བཤོལ་ད་འདི། ད་དོན་དག་མང་ཟིག་དེ་རིགས་འཕྲོ་བརླག་ཤོར་འགྱོ་གི། ཡིན་ན་ཡང་གི་ཅིག་གི་དེར་ཆེ་བསམ་བློ་ཟིག་ཐོངས་ད། དེ་རིང་ང་འདི་ནས་ཁ་བརྡ་ཟིག་ནི་ཁུར་འོ་གི། སང་ཉིན་ནས་མྱི་ཐམས་ཅད་གི་དུས་ཚོད་དམ་འཛིན་ཡེད་ནི་ཕན་པའི་ལས་ཀ་རྐྱང་རྐྱང་འཇུག་ཟེར་ན། དེ་སྲིད་གི་མ་རེད་ར། ཡིན་ནའང་ངི་ཆོ་འདི་རིགས་ཡིན་ནོ་ཆོས་གི་ནང་ནས་ནམ་རྒྱུན་འཆི་བ་མི་རྟག་པ། མྱི་ཚེ་མི་རྟག་པ་ཡིན་ཟེར་བཤད་རྒྱུ་ཟིག་ཡོད་གི། དེ་དང་པོ་བདེན་པ་ཟིག་རེད་ན་བདེན་པ་ཟིག་མ་རེད། དཔྱད་པ་ཟིག་རྒྱབ་ཚིག་དེ་གི་བདེན་པ་ཟིག་ཡིན་ནོ་གནས་ལུགས་དེ་ཧ་གོ་སོང་ནོ། གནས་ལུགས་ཟེར་རྒྱུ་དེ་ཆོས་ཡ་དད་པ་ཡོད་མཁན་མེད་མཁན་ཐམས་ཅད་གི་བར་མཚམས་མེད་ད་ཀུན་པོ་ཁས་ལེན་དགོས་ཀྱི་གནས་ལུགས་ཟིག་རེད། དེ་གི་ནམ་འཆི་ངེས་མེད་ཟེར་གི་འདུག་རྒྱུའི་ལྟ་བ་དེ་དུས་ཚོད་གཅེས་འཛིན་ཡེད་ནོ། དུས་ཚོད་གཅེས་སྤྲས་ཡེད་རྒྱུའི་ལྟ་བ་གི་ཐོག་སུ་ར་ཁྱེར་ནས་ཡོང་དུས་འཆི་བ་མི་རྟག་པ་ཟེར་རྒྱུ་དེ་བཤད་ནོ་དོན་དག་ཡོད་ཀྱང་ནི་རེད་ད། དེ་ཡིན་སོང་ཙི་གི་ད་དུས་ཚོད་གཅེས་སྤྲས་ཡེད་དགོས་རྒྱུ་ད་དུས་ཚོད་གཅེས་འཛིན་ཡེད་དགོས་རྒྱུ་འདྲ་ཟེར་ན། འཛམ་གླིང་ཅན་གི་ལྟ་ཚུལ་ཟིག་ཡོངས་སུ་རྫོགས་པ་གི་དེ་རིགས་བཤད་ནི་རེད། བཤད་ནི་རེད་ད། གི་ཅིག་གི་ནང་པ་སངས་རྒྱས་ཆོས་གི་ནང་ནས་དུས་ཚོད་གཅེས་འཛིན་ཡེད་དགོས་ཅིག་གི་རྒྱུ་མཚན་བཤད་ཁྱེར་འོང་དུས་ད་འཆི་བ་མི་རྟག་པ་ད་འདི་སྦྱར་ནི་དེ་རིགས་བཤད་ནི་རེད། ང་ཅི་ཅག་ག་གཏམ་རྒྱུད་ཟིག་བཤད། སྒྲུང་ཟིག་བཤད། གནའ་ཟིག་ན་སོག་པོ་ན་གི་གཉིས་གི་ཆེ་བ་ཟིག་ནི་རེད། མྱི་ཟིག་ལས་ཀ་ལས་ནས་སོང་ནི་རེད། ཤིང་བཟོ་ཟིག་འདྲ་ཟིག་ན་པེ་ཅིང་གི་མྱི་ཟིག་ད་གི་ད་འགྲིམ་འགྲུལ་ད་དེ་ཅན་པོ་ལྕགས་ཀྱི་སྟབས་མི་བདེ་དུས་ཟིག་ག་སོང་ནི་རེད། ད་གི་ནམ་རྒྱུན་ཁུར་གི་ད་ཁོའི་རྒྱལ་སྒོ་ཙི་གེ་ཟིག་བུད་ནི་དེ་ཡོད་དུས་ཁོ་ཕ་མ་གཉིས་ཀ་སྐོར་ཟིག་རྒྱག་དགོ། ད་ཁོའི་མྱི་ཚེ་འདིའི་ནང་གི་དོན་དག་གལ་ཆེན་ཡིན་ཟེར་ནི་རེད། གལ་ཆེ་ཤོས་ཡིན། ད་དེའི་ཀ་གི་ཆེ་ཟིག་མེད། དེ་ནས་ཆི་ཟིག་ཡིན་ན་རྩ་གི་ཟིག་ལས་ཀ་ལས་བསྡད་ནི་རེད། ད་ཡིན་རུང་ཡང་ལས་ཀ་གཅིག་གི་སྔ་མ་འཇོག་མ་ཐུབ། གཅིག་གི་སྔ་མ་འཇོག་མ་ཐུབ་བ་ནམ་ཚ་ཧ་ར་ཧ་ར་ཧ་ར་དེ་རིགས་འགོར་སོང་ནི་རེད། འགོར་སོང་དུས་ཉིན་ཙིག་ཟིག་ག་ད་ལྟ་དུས་དེང་སང་གི་ད་ཡིན་ན་འགྲིམ་འགྲུལ་ལྕགས་ཀྱི་སྟབས་བདེ་ནི་གི་བརྡ་འཕྲིན་གི་དུས་མ་རེད་རེད། ཧར་ཚུར་ར་སྐད་ཙིག་བཏང་དགོ་ན་ཉིན་ལམ་མདུན་ལམ་སྐྱེལ་དགོ་ནི་དུས་ཚོད་དེ་མོ་ཟིག་གི་སྐབས་རེད། ད་གི་ཉིན་ཙིག་ཟིག་ག་གནས་ཚུལ་ཟིག་གོ་བཞག་ནི་རེད། ཆི་ཟིག་གོ་ནི་རེད་ཟེར་དུས་ཕ་མ་གཉིས་ཀ་པེ་ཅིན་ནས་ནད་གིས་མནར་ནི་ད་གཉིས་ཀ་ལོ་ལོན་འདྲེ་ད་གི་སྔ་གཞུག་ཡིན་ན་ཚེ་ལས་འདས་སོང་ཟིག་ད་ཟེར་ནི་རེད། ད་གི་ཡ། ད་མ་བཟང་ཟིག་ད་སྤྱིར་བཏང་གི་ཁོའི་མྱི་ཚེ་གི་དོན་བྱ་གཙོ་བོ་ཕ་མ་གཉིས་ཀ་སྐོར་ཟིག་རྒྱག་བསམ་ནི་ཡིན། ད་ད་དྲག་གི། ད་ཕྱིན་ན་ཚར་སོང་ཟིག་ཚར་སོང་དུས་ཁོ་སོང་ནི་དུར་ཁང་ཟིག་ག་ལྕགས་ཀྱི་སྒ་ཟིག་བརྩིག་དགོ་ཟེར་ནི་རེད། ད་དེ་སྔ་ཕྱི་ལྕགས་ཀྱི་མེད་གི། ད་གི་སང་ལོ་ཟིག་ག་འགྱོ་ནི་བརྩིག་དགོ། ད་རུང་ཁོས་འདི་ནས་ལས་ཀ་ཙིག་ཟིག་ལས་དཔལ་འབྱོར་ཙིག་ཟིག་སོང་ན། རྒྱ་འདིས་དུར་ཁང་སྒ་ཟིག་བརྩིག་རྒྱུ་ཧ་ལས་གལ་ཆེན་པོ་བརྩི་ནི་རེད་ར། ད་གི་ད་ད་གི་ནམ་རྒྱུན་འདི་ཡ་ཁ་བརྡ་ཡེད་དུས་ཆི་ཟེར་ནི་རེད་ཟེར་དུས། ད་ཁོ་ལས་ཀ་ཟིག་ག་གཙོ་བོ་ཁུར་མ་བཟོ་རྒྱུ་ཕྱིར་ར་སོང་ཕ་མ་གཉིས་ཀ་དུར་ཁང་སྒ་ཟིག་བརྩིག་དགོ། ད་ཁོའི་ལས་ཀ་གལ་ཆེ་ཤོས་ཡིན་ཟེར་ནི་རེད། ད་ནི་ཡང་ཅ་ལེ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 ་འགྱོ་མ་ཐག་ཁུར་ཀ་ཉིན་ཟིག་ལྡོག་རྒྱུ་མེད་ནི་ནད་ཙིག་གིས་ཟིན་ནི་ད་ཚེ་ལས་འདས་སོང་ནི་རེད། དེ་རེད་སོང་ཙི་གི་དེའི་མྱི་སྣ་དེའི་ཐོག་གི་ཅི་འདི་རེད་འདང་ཟིག་རྒྱབ་དུས། ཁིར་གི་སེམས་ནང་ཆེས་གལ་ཆེ་ནས་བཟུང་ནས་དོན་དག་སྣ་ཁ་གཉིས་དེ་རེད་མ་འགྲུབ་ནི་རེད། མི་འགྲུབ་ཀྱི་གི་རྩ་བ་གང་རེད་ཟེར་ན། ནམ་འཆི་ངེས་མེད་ཟེར་གི་འདུག་རྒྱུ་དེ་ཧ་མ་གོ་བའི་རྒྱུ་མཚན་གི་རེད་ར། སོ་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 རྟག་པ་ཡིན་པ་འདྲ་ཟེར་བཟུང་ན་སང་ལོ་གནངས་ལོ། གལ་ཏེ་མྱི་དེ་ནམ་འཆི་ངེས་མེད་ཡིན། ད་དངོས་གནས་དྲང་གནས་གི་དེ་ལས་དགོས་རྒྱུ་དེ་སོང་དེ་ལས་འཇོག་དགོས་མིན་ན་ཁོམ་མི་ཁོམ་མི་ཤེས། ད་གི་ཁོམ་ན་དྲག་གི་ཟེར་ན། འདི་མོ་གི་ལྟ་བ་ཟིག་ཡོད་རྒྱུའི་དབང་དུ་བཏང་ན། དེ་མྱི་དེའི་མྱི་ཚེ་གི་ནང་གི་ཁིར་གི་ཆེས་གལ་ཆེ་ནས་འཛིན་ནས་དོན་དག་གཉིས་ཀ་འགྲུབ་རྒྱུ་རེད་བསམ་གི། གཉིས་ཀ་འགྲུབ་མི་སྲིད་པ་ཟིག་མ་རེད་ར། དཔེ་དེ་བཞིན་དུ། མི་ཆ་ག་འདྲ་ཟིག་ཡིན་ན། སོ་སོའི་བསམ་པའི་ནང་དོན་དག་བཟང་ང་ལས་བསམ་རྒྱུ། ཡང་ན་མྱི་ལ་ལ་གི་ཆོས་ཕྱོགས་གི་དགེ་སྦྱོར་རེད་བསམ་རྒྱུ་ཡོད་ན་འདྲ། ཡང་མིན་ན་ད་ཧར་ནང་ནས་ཅིག་སློབ་སྦྱོང་རྩ་ཆེན་ཡིན་བསམ་རྒྱུ་ནི་འདྲ། གང་ལྟར་སོ་སོའི་གལ་བོ་ཆེ་ཟིག་ག་བཟུང་ནས་ལས་ཀ་ཟིག་ཡོད་ན་དེ་མྱུར་དུ་ལས་དགོས་ནི་རེད་ཟེར་ན། དེ་འཇིག་རྒྱུ་ཕྱི་ཕྱིར་ཁྱོན་ནས་ཡེད་རྒྱུ་ནི་མ་རེད། ད་ག་ནམ་འཆི་ངེས་མེད་ཟེར་རྒྱུ་དང་འཆི་བ་མི་རྟག་པ་ཟེར་ན་དུས་ཚོད་གི་འགྱུར་ལྡོག་ཟེར་རྒྱུ་ནང་ཆ་ཚང་ཡོད་ནི་རེད་ཟེར་ན། ད་ག་གི་ཅིག་ཁ་ཡར་ཅིག་ག་འཆི་བ་མི་རྟག་པ། མར་ཅིག་ག་འཆི་བ་མི་རྟག་པ་ཟེར་གི་ཡོད་ནི་རེད། ད་འཆི་བ་མི་རྟག་པ་ཟེར་ནི་ལྟ་བ་དེ་གི་བོད་གི་མྱི་ཐམས་ཅད་པོ་དུས་ཚོད་གཅེས་འཛིན་ཡིན་ཟེར་གི་ལོག་སོང་དུས་འགྲིག་བསྡད་ཡོད་རེད་ར། ད་གི་དུས་ཚོད་གི་རིན་ཐང་དེ་ཧ་ལས་པའི་གལ་ཆེན་པོ་ཡིན་ནི་རེད་ཟེར་ན། འཛམ་གླིང་འདི་ན་ཆེས་དྲང་སྙོམས་བཟོ་ནི་དུས་ཚོད་རེད། ཁྱོད་མཐོན་པོ་སྲིད་འཛིན་ཕྱུག་པོ་ཆི་མོ་ཟེར་ན་དམའ་མོ་སྤྱིར་བཏང་གི་དཔའ་མགོ་ཟིག་གི་བར་ཡིན་ན། དུས་ཚོད་ཟེར་གི་འདུག་རྒྱུ་དེ་གཅིག་པ་གཅིག་རྐྱང་འདྲ་མཉམ་གི་ངང་ནས་འཁོར་ནས་འགྱོ་ནི་རེད་མོད། མྱི་ངོ་ཆེན་ཟིག་ག་དུས་ཚོད་དལ་མོ་ཡིན་འཁོར། ངོ་ངན་པ་ཅན་ཟིག་ག་དུས་ཚོད་མགྱོགས་པ་ཡིན་འཁོར་གྱི་འདི་སྲིད་པ་དུ་ཡོད་ནི་མ་རེད་ཟེར་ན། དུས་ཚོད་གི་འགྱུར་ལྡོག་ཟེར་ནོ་ད་འདི་མོ་གི་མཐར་ཐུག་གི་གནས་ལུགས་གི་ངང་གི་ཐམས་ཅད་པོ་འདྲ་མཉམ་ཡིན་ནི་རེད། གཅིག་པ་ཡིན་འཁོར་ནས་འགྱོ་གོ་དུས། མྱི་སུ་དང་སུ་ཡིན་ན། སོ་སོའི་དུས་ཚོད་དེ་གཅེས་འཛིན་ཡིན་ན། སོ་སོའི་དལ་འབྱོར་གི་རྟེན་དེ་སྙིང་པོ་ལེན་རྒྱུ། དུས་ཚོད་གཅེས་པར་བཟུང་ནས་ཕན་པའི་ལས་འཇུག་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། དཔེར་ན་ང་ཅག་གི་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཟིག་གི་ངོས་ནས་བསམ་བློ་བཏང་ན། ཁམས་གསུམ་འཁོར་བའི་གནས་ཡ་གི་ཆ་མཚམས་མི་ཆད་ད་ཡང་དང་ཡང་དུ་འདི་རིགས་འཁོར་ནས་ཡོང་དགོས་ན། ད་རེས་འདི་གི་ས་གཞི་འདིའི་ཐོག་གི་ཆ་འགྲོ་བ་ཐེངས་མ་གཅིག་ག་ཡོང་ནི་འདྲ་ཟིག་རེད། འཇིག་རྟེན་གྱི་ཁམས་མཐའ་མེད་པ་གྲངས་མེད་པ་ཟིག་ནི་ནང་ནས་ཁྱིམ་ཚང་གཅིག་གི་ཆ་བ་གི་ཆ་ག་འདི་གི་མྱི་དུང་ཕྱུར་70་ནང་ལྷན་གཅིག་ག་འདིའི་ཐོག་ཉི་མ་ཆ་ཟིག་ག་ཡུལ་སྐོར་ར་ཡོང་ནི་ལྟ་བུ་ཟིག་ག་དཔེ་བཞག་ན་དེ་དཔེ་མི་འགྲིག་རྒྱུ་མེད་གི་བསམ་གི། ང་བལྟས་ན་ད་མི་ཚེ་ཐུང་ཐུང་འདི་འདིའི་ཐོག་འགྲོ་བ་ཟིག་ཡོང་ནི་རེད། ད་གི་དཔེར་ན་དེང་སང་གི་ཆ་ག་འདི་ཟིག་ནས་མྱི་ཆ་ཟིག་ལྷ་ན་འགྲོ་བའི་ས་ཆ་ཆ་མེད་ཟིག་ག་གནས་སྐོར་ཟེར་ན་འདྲ་གི། ཆ་མེད་ཟིག་ག་ཉི་མ་གསུམ་བཞི་ཟིག་ག་འགྲོ་བ་སོང་ཟིག་གི། དེའི་ཉི་མ་ཆ་གི་ཚེ་རྐུ་ཡི་ཇག་ཡི་འཕྲོག་རྫུན་བཤད་ཁོག་ནག་ཡི་དེ་ཡི་སི་ར་ཐོན་དུས་དེ་ཡུལ་སྐོར་དེ་སྙིང་པོ་གཅིག་ག་མེད་ཀ། དཔེ་དེ་བཞིན་དུ་ང་ཅག་གི་ས་གཞི་འདིའི་ཐོག་ད་རེས་འགྲོ་བ་འདི་རིགས་ཡོང་ནི་རེད། དེ་ཡོང་ན་ཤི་ནས་ཉིན་དཀར་འདི་རིགས་ཕྱིར་འདང་ཟིག་རྒྱབ་ཟིག་གི། སོ་སོའི་མི་ཚེ་དེ་ལ་དགའ་བ་སྒོམ་མ་ཐུབ་རུང་སོ་སོའི་མི་ཚེ་དེ་འགྱོད་པ་མི་སྐྱེ་རྒྱུ་ཟིག་ཧ་ལས་པའི་གལ་ཆེན་པོ་ཡིན་གྱི་རེད་བསམ་གི། ད་བརྒྱ་སྟོང་ཁྲི་འབུམ་ཆི་མོ་ཟིག་བཤད་རུང་ང་ཅག་བོད་ཟིག་ཡིན་ནི་ཉིན་དཀར། ད་ཁོའི་ལྟ་བ་སྣ་ཚོགས་གང་ཙམ་བཤད་ན་ཡང་ཤི་ཟེར་རྒྱུའི་ཉིན་དཀར་ཁོ་གློ་བུར་དུ་ད་རླངས་འཁོར་གི་བརྡབ་རྒྱུ་ནི་ན་འདི་མོ་གི་ཤི་རྐྱེན་བྱུང་ན་གནས་ཚུལ་ཐ་དད་རེད་ར། དེ་མ་ཡ་དངོས་གནས་དྲང་གནས་བསམ་བློ་ཟིག་བཏང་ནས་ཤི་རྒྱུ་ཟིག་བྱུང་ན་ཤི་ནས་ཉིན་དཀར་ཕྱིར་ར་བསམ་བློ་ཟིག་མ་བཏང་ཟིག་ན་ད་ང་སྲིད་པ་མེད་གི་བསམ་འདུག་གི། རང་གི་མི་ཚེ་དེ་ཕྱིར་ར་འདང་ཟིག་རྒྱབ་ཡི། ད་ག་ད་ཁོ་འཆི་བ་མི་སྐྲག་ཆི་ཟིག་བྱུང་ན་བྱུང་ཟིག་ཁ་ཡི་ངར་ངར་ཡིན་ན་སེམས་གི་གཏིང་ན་འདི་ཤེས་འཛིན་ཚུལ་གཏན་ཡིན་གྱི་མ་རེད་ད། ཤི་ཚར་ཕྱིན་ཆི་ཟིག་ཐོན་ཡོང་བ་བསམ་རྒྱུ་དེ་བརྒྱ་ཆ་100་ཐམ་པ་ཡོད་ཀྱི་རེད་བསམ་འདུག་གལ་ཏེ་སོ་སོའི་མི་ཚེ་འདི་ལ་ཨོ་ད་ངི་སེམས་དགའ་འོ་ཡག་བཏང་ཆོག་པའི་གི་དགེ་སྦྱོར་དང་རླབས་ཆེན་གི་ཕན་བདེའི་རིགས་རེ་བཞག་ནི་མེད་རུང་ངི་རྒྱུ་འབྲས་ངན་པ་སྣོག་བཞག་ནི་ཟིག་རྩ་བ་ཉིད་ནས་མེད། གཞན་ན་གནོད་པའི་ལས་ངན་པ་ཟིག་མེད་བསམ་རྒྱུ་ཟིག་ན་སོ་སོའི་བསམ་པའི་ནང་ཙི་གེ་ཟིག་སྐྱིད་པོ་ཟིག་ཡིན་གྱི་རེད་བསམ་འདུག་གི། ད་གི་ཤི་བ་ཟེར་རྒྱུ་དེ་ཉིན་དཀར་ཕྱིར་ར་འཁོར་ན་སོ་སོའི་མི་ཚེ་དེ་མི་འགྱོད་པ་ཟིག་ཡོང་རྒྱུ་ཤིན་ཏུ་གལ་ཆེན་པོ་རེད་ཟེར། ད་ལྟ་དེ་རིང་དོན་ཚན་གཅིག་ཏུ་བྱས། ད་གི་ད་འདི་ནས་བཤད་བསམ་རྒྱུ་ཟིག་ག་དོན་ཚན་བྱེ་བྲག་པ་ཟིག་ག་ད་དོན་དག་ཆུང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 ་ཟིག་རེད་ར། ཡིན་ན་ཡང་ང་དེ་ཙི་གེ་ཟིག་ཚོར་བ་འདྲ་འགྲོ་ཡོད་གི། ང་ཅག་གི་བོད་གི་སྦྱིན་པ་གཏོང་ཕྱོགས་དང་སྦྱིན་པའི་རིག་གནས་འདིའི་སྐོར་ཟིག་གེ་ཟིག་ངས་བཤད་བསམ་གི། རྒྱུ་མཚན་གང་ཟིག་རེད་ཟེར་ན་དེང་སང་ས་ཕྱོགས་གང་ཟིག་ག་སོང་ན་བོད་གི་ན་ཆུང་ད་ཁྱེད་ཅག་གི་ས་ཆ་འདི་ཡོད་མེད་མི་ཤེས། ད་གང་ལྟར་གྲོང་ཁྱེར་དང་དེ་མོ་གི་ནང་སོང་ཙི་གི་ན་ཆུང་ད་ཤི་གི་ཧ་ར་བལྟས་ན་ལས་ཀ་ལས་ཆོག་ཆོག་གི་ན་ཆུང་། དེ་བཞིན་དུ་གྲྭ་བ་ཡིན་ན་དེ་རེད། ད་གྲོང་བ་ཡིན་ན་དེ་རེད། དེ་མོ་ན་ཆུང་གི་ནང་གར་ས་ག་ར་ཟ་ཁང་ཆེ་ད་དེའི་ནང་སོང་ན་སྤང་ནི་ད་དེ་མོ་འཇོག་གི་ནི་གི་སྣང་ཚུལ་དེ་ཤིན་ཏུ་ཤུགས་ཆེན་པོ་ཟིག་རེད། དེ་རིང་ཡོད་སོང་ཙི་གི་འདི་འདྲ་འདྲ་ཟིག་ཡིན་ཙི་གི་གི་ཅིག་གི་ཕྱོགས་མང་ཟིག་ནས་དབྱེ་ཞིབ་ཡིན་ནོ། ཕྱོགས་མང་ཟིག་ནས་བསམ་བློ་གཏོང་དགོས་ས་ཟིག་རེད། གང་རེད་ཟེར་ན་སྤྱིར་བཏང་བོད་གི་རིག་གནས་གི་ནང་སྦྱིན་པའི་རིག་གནས་འདི་དར་ནི་རེད་ར། སྦྱིན་པ་ཟེར་ནོ་འདི་དགེ་རྩ་ཟེར་ནི་རེད། དེའི་ཙི་གི་བོད་གི་སྲོལ་རྒྱུན་གི་སྦྱིན་པའི་རིག་གནས་འདི་རླབས་པོ་ཆེ་ཟིག་རེད། གི་ཅི་དེ་སྐྱོན་བརྗོད་ཡེ་མི་དགོས་གི་ར། སྦྱིན་པའི་རིག་གནས་ལ་བརྟེན་ནི་གྲྭ་བ་གྲྭ་རྐྱང་མང་ཟིག་གི་མྱི་ཚེ་ཆོས་ལ་བསྟིམ་ནི་ད་སློབ་གཉེར་ཡེ་མྱོང་ནི་རེད། སྦྱིན་པའི་རིག་གནས་ལ་བརྟེན་ནི་ལེ་བར་སྟོང་ཕྲག་གི་བར་ཨ་སྐྱོ་ཆ་རྐང་ཐང་སོང་ཇོ་བོ་རིན་པོ་ཆེ་མཇལ་ཐུབ་ནི་རེད། སྦྱིན་པའི་རིག་གནས་ལ་བརྟེན་ནི་ད་ལོ་རྒྱུས་ཀྱི་ཐོག་ནས་འདི་ཟེར་ན་དོན་དག་མང་ཟིག་ང་ཅག་གི་སྦྱིན་པའི་རིག་གནས་ལ་བརྟེན་ནི་བསྡད་དོན་ནི་རེད། རེད་དེ། དེའི་ཙི་གི་ད་ལྷག་བསམ་རྣམ་དག་གི་གཞན་ལ་བརྩེ་བའི་སྦྱིན་པ་བཏང་ཟེར་ནོ་དེ་དོན་དག་དགའ་ཟིག་རེད། བྱ་བ་དགའ་ཟིག་རེད། དེ་འཛམ་གླིང་གི་ས་ཆ་གང་ན་སོང་ན་སྦྱིན་པ་གཏོང་འདོད་གི་སེམས་འདི་མི་ཡག་གི་ཟེར་ནི་ཟིག་ཡོད་ནི་མ་རེད། རེད་དེ་སྦྱིན་པ་གཏོང་ཕྱོགས་ཀྱི་སྐོར་ར་འུ་ཅག་གིས་ད་བསྐྱར་དུ་འདང་ཟིག་ནན་པོ་ཟིག་མ་བརྒྱབ་ན་ཁྱོན་ནས་མི་འགྲིག་གི་བསམ་འདུག་དེའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། དཔེ་འཇོག་པ་ཡིན་ན་འུ་ཅག་གིས་སྦྱིན་པ་ལྟ་བུ་ཟིག་ཡིན་ན། རྒྱལ་ཁབ་གཞན་པ་ཡིན་ན་སྦྱིན་པའི་རིག་གནས་དར་ནི་རེད། ནུབ་ཕྱོགས་རྒྱལ་ཁབ་འདྲ་ཟེར་ན་ཨ་མི་རི་ཀ་འདྲ་ཟེར་ན་སྦྱིན་པའི་རིག་གནས་ཡོད་ནི་རེད། རེད་དེ་སྦྱིན་པ་གཏོང་སྟངས་འདི་འུ་ཅག་ད་ཡིན་ན་སོང་ནི་ད་ང་ཐིགས་པ་ཟིག་འཐུང་སྤྱད་ཟིག་ཇ་ཟིག་འཐུང་སྤྱད་ཟིག་ཟེར་དེ་གཙང་སྟངས་དེ་ཁྱོན་ནས་ཡོད་ནི་མ་རེད་ཟེར་ན། ད་གཙང་ན་གཞི་ནས་ཡོད་ནི་མ་རེད། ཁོ་ཚོའི་སྦྱིན་པའི་རིག་གནས་དེ་ཆི་མོ་ཟིག་རེད་ཟེར་ན། ཞ་ཡི་སློབ་ཡོན་མེད་ས་གི་སློབ་ཡོན་བྱིན། ཡང་མིན་ན། དེ་མོའི་ལས་ཀ་མེད་ས་དང་དཀའ་ངལ་ཅན་ཆ་ག་ལག་རྩལ་སྤྲད། འདི་མོ་གི་སྟེང་ནས་སྦྱིན་པ་གཏོང་གི་ཡོད་ནི་རེད། དོན་གྱིས་སྦྱིན་པ་གཏོང་གོ་ནི་རེད། གཅིག་པ་རེད། རོགས་སྐྱོར་གི་ཐེབས་རྩ་སོགས་པ་མཉམ་དུ་བཙུགས་བསྡད་ནི་ད། ད་ལོ་ལོན་དང་ནད་པ་ཉམ་ཐག་ཡིན་ན་དེའི་བདག་སྐྱོང་ཡེད་སྤྱད་གི་དངུལ་ད་དག་སྨན་ཡོན་བྱིན་རྒྱུ། དེ་འཕྲོ་ཞ་ཡི་ཟིག་ཁ་ཡིན་ན། སློབ་སྦྱོང་བ་བཞག་ནི་ད་སློབ་སྦྱོང་སྤྲད་ནི་ད་ཁོའི་ལག་རྩལ་ལ་སོགས་པ་སྦྱངས་ནི་མི་ཚེ་གི་གནད་དོན་ཨེ་སེལ་ལྟ་རྒྱུ་ཁོ་ཚོ་གཙོ་བོ་འཛིན་ནི་རེད། འུ་ཅག་གི་སྦྱིན་པ་གཏོང་ཕྱོགས་དེ། ད་ལྟ་ད་གནས་སྐབས་ཙམ་ཟིག་ག་ཧོ་ཟིག་ཨེ་རྒྱག་ལྟ་རྒྱུ་དེ་ཡི་སྦྱིན་པ་གཏོང་ཕྱོགས་འདི་འུ་ཅག་གི་འདང་རྒྱག་དགོས་ནི་སྦྱིན་པ་གཏོང་ཕྱོགས་ཟིག་རེད་བསམ་འདུག་གམ། དེ་མིན་ན་སྦྱིན་པ་གཏོང་བའི་ཀུན་སློང་དང་སེམས་དངོས་གནས་དྲང་ནས་ཡག་པ་རེད་གོ། ད་ལབ་པོ་ཆེ་རེད། ད་སྦྱིན་པ་གཏོང་ཕྱོགས་མ་འགྲིག་ཟིག་གི་འུ་ཅག་གིས་ཕན་འདོགས་གི་ཡོད་ན་གནོད་སྐྱེལ་གི་ཡོད་ན་ད་ཧ་མི་གོ་ནི་ཟིག་རེད། ད་ངི་སྒེར་གི་དེ་མོ་ཟིག་བསམ་གི། ད་ཡིན་མིན་ཁྱེད་ཅག་གི་བསམ་བློ་ཟིག་ཐོངས་ད། སྦྱིན་པ་བཏང་ནོ་འདི་དཔང་པོ་ཇེ་ཉུང་ང་བཏང་སྤྱད་པོ་རེད་ན་ཇེ་མང་ང་བཏང་སྤྱད་པོ་རེད། སྦྱིན་པ་བཏང་ནི་ཕ་རོལ་རོ་སྦྱིན་པ་བཏང་ནི་ཕ་རོལ་རོའི་དབུལ་ཕོངས་གི་དཀའ་ངལ་སེལ་ནི་དབུལ་ཕོངས་ཇེ་ཉུང་ང་གཏོང་སྤྱད་ཟིག་རེད། ད་འུ་ཅག་གི་སྦྱིན་པ་གཏོང་ཕྱོགས་འདི་དབུལ་ཕོངས་ཇེ་མང་ང་གཏོང་དགོས་ནི་འདྲ་བོ་ཀ། དཔེར་ན་ད་དབུས་གཙང་གི་ཕྱོགས་འདྲ་ཟིག་ཡིན་ན་ད་ཆི་ཟིག་རེད་ཟེར་ན། ད་འདི་གི་སྒོར་ཟུར་ཁ་ར་ཁ་ར་ཉེ་རེ་ཡིན་ན་བརྗེ་རྒྱུའི་སྲོལ་ཤིན་ཏུ་དར་ནི་རེད། ད་སྦྱིན་མཁན་གི་ལྷག་བསམ་རྣམ་པར་དག་པ་རེད། ཁོ་དགེ་རྩ་ཏན་ཏན་ཡོད་རྒྱུ་རེད་ར། རེད་དེ་གི་ཆི་འདི་རིགས་བཤད་པ་ཚོ་རྒྱབ་ཙིག་གི་ཞ་ཡི་ལོ་ཆུང་ཆུང་ལོ་12་13་ཅན་འཇམ་པོ་ནས་བཟུང་སྟེ་དེ་མོའི་སྒོར་མོ་ཆ་ཙིག་གཙང་ལོ་བ་སོང་ཙིག་གི་དེའི་སྒོར་མོ་ཆ་ཙིག་ལོན་ནོ་དག་གི་ཁོའི་མི་ཚེ་གི་དཀའ་ངལ་ཁྱོན་ནས་སེལ་ཐུབ་ནི་མ་རེད། ཁང་བ་ཉོ་རྒྱུ་ཁོའི་ཁྱིམ་ཐབ་འཛུགས་རྒྱུ་ཁྱོན་ནས་སྲིད་ནི་མ་རེད། ད་གི་ཁོ་ལས་ཀ་རྩ་བ་ཉིད་ནས་ལས་མི་བསམ་ནས་མྱི་ཟིག་ག་སྒྱིད་ལུག་ཟིག་ག་ལོག་འགྱོ་གི། ནམ་ཡིན་ན་ཅིག་ག་ལག་པ་ཟན་ནས་གཞན་བརྟེན་གི་རང་བཞིན་ཅན་ཟིག་ག་དེ་མོ་ཟིག་ག་ལོག་འགྱོ་གི་ཟེར་ནས། དེ་རིང་སོང་ན་ངི་ཆ་འདྲ་ཟིག་ཡིན་ན་དངོས་གནས་དྲང་གནས་གི་མྱི་ཟིག་གི་སྦྱིན་པ་གཏོང་ན་ལོ་ཙིག་གི་ནང་ས་ག་ཟླ་བ་དང་ཆི་ཟིག་གི་ནང་སྦྱིན་པ་གཏོང་བསམ་ན་དེ་དངོས་གནས་དྲང་གནས་རླབས་པོ་ཆེ་རེད། ད་སྦྱིན་པ་གཏོང་ནི་ཆ་གི་སྦྱིན་པའི་གི་དངུལ་དེ་སྐར་ཏེ་རེད་གོ། རྟག་པ་འཐབ་བཟུང་ཡོད། ད་དཔེར་ན་ལུང་བ་འདི་འདྲ་ཟིག་ཡིན་ན་ཚོགས་པ་ཟིག་འདྲ་ཟིག་གི་ཁུར་གི་སྦྱིན་པ་གཏོང་འདོད་གི་དངུལ་དེ་རིག་རིག་ཡིན་ན་དེ་འཕྲོ་བརླག་འགྱོ་ག་མ་བཅུག་ག་རྩིས་ད་དེའི་ནང་ནས་ས་བོ་ཡིན་ན། དེའི་གི་སྦྱིན་པའི་དངུལ་དག་གི་ད་ཅིག་གཞོན་སྐྱེས་ཕྱི་རབས་པ་གི་ཤེས་ཡོན་གི་ཐོག་ག་གཏང་རྒྱུ་ནི་འདྲ། ད་གི་ལོ་ལོན་དང་ནད་པ་ཉམ་ཐག་ག་རོགས་སྐྱོར་ར་དངོས་གནས་དྲང་གནས་གི་ཕན་ཤག་ཤག་ག་གཏང་རྒྱུ་འདི་མོ་གི་རྩ་འཛུགས་ཡོད་ནི་དེའི་ནུས་པ་ཇེ་ཆེ་ཇེ་ཆེ་སོང་ཙང་ངི་ཆའི་སྦྱིན་པ་འདི་ང་ཚོའི་མ་འོངས་པ་ཡར་ར་གཙང་སྐྱེད་ཚུལ་ད་འདི་མོ་ཟིག་ལོག་གི་ཟེར་ན། དེ་མ་ཡ་ད་ཐད་ཀ་ཐད་ཀ་ནས་ང་ཐིགས་པ་ཟིག་འཐུང་སྤྱད་ཟིག་ཟེར་དུས་གཅིག་བྱིན་འཇགས་ཟིག་གི་ད་ནི་ཁྱོད་ནི་ན་ཆུང་གི་ནང་ལས་ཀ་ལས་མི་བསམ་མ་ནམ་ཡིན་ན་གཅིག་གི་ངལ་རྩོལ་གི་འབྲས་བུ་ཁོ་ན་ལོངས་སྤྱོད་ན་བསམ་སྤྱད་གི་མྱི་སྒྱིད་ལུག་མང་ཟེར་ར་རང་བཞིན་གི་ལག་ཆགས་རྒྱུ་མ་གཏོགས་དངོས་གནས་དྲང་གནས་གི་དེ་དཀའ་ངལ་སེལ་མི་ཐུབ་གི་ཟེར་ན། ད་སོང་ནི་ལག་ཁ་ཟིན་ནི་སྤང་ནི་ཟིག་ཡིན་ན་ལོ་ལོན་ད་ཤིན་ཏུ་ལས་ཀ་གི་ནུས་པ་མེད་མཁན་ཟིག་ད། དེ་འཕྲོ་དབང་པོ་སྐྱོན་ཅན་གི་དེ་མོ་ཟིག་ན་ཁོ་དམིགས་བསལ་ནས་ཙི་བྲེ་ར། དེ་མ་གཏོགས་ལོ་ཆུང་དང་ན་གཞོན་ཞིག་གི་ལག་འདྲ་འདྲ་ཏག་ཏག་གི་སོང་ནི། སྤང་རྒྱུ་འདི་ཤིན་ཏུ་གི་སྤྱོད་པ་ཡག་པ་ཟིག་མ་རེད་བསམ་གི། ད་གི་དེ་གི་ཆེད་ཀ་ཐམས་ཅད་གི་བསམ་བློ་ཟིག་གཏང་དགོས་གི་བསམ་གི། དེའི་རྩ་བ་དེ་ང་ཚོའི་སྦྱིན་པ་གཏོང་སྲོལ་གི་སྦྱིན་པ་གཏོང་ཕྱོགས་མ་འགྲིག་ནོ་དེ་འདྲ་ར་ཙིག་ཨེ་ཡོད་ད་གཅིག་རེད། གཉིས་ནས་འདི་མོ་གི་གནད་འགག་བཟུང་ནི་རེད། གི་གཅིག་གི་སྦྱིན་པའི་རིག་གནས་གི་འགོ་ཁུངས་རྒྱ་གར་ར་ཐུག་འདུག་ནི་རེད། སྦྱིན་པའི་རིག་གནས་གི་འགོ་ཁུངས་རྒྱ་གར་ར་ཐུག་འདུག་རྒྱ་གར་གི་ལུང་བ་འདི་ཧ་ཅང་གི་སྦྱིན་པ་དར་ས་གི་ལུང་བ་ཟིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་པ་འདྲ་ཟེར་ན་བསོད་སྙོམས་འབའ་ཞིག་ག་བརྟེན་ནས་འཚོ་བ་རོལ་རྒྱུ་གསུང་རྒྱུ་བོ་དེ་རྒྱ་གར་གྱི་ཡུལ་སྲོལ་གྱི་རྨང་གཞི་ངེས་ཅན་ཟིག་གི་སྟེང་ནས་གསུངས་ནས་ཡོང་ནི་རེད། ཕྱི་རོལ་ཡུལ་ནང་ཡང་དེ་རིགས་བསོད་སྙོམས་སློང་རྒྱུ་གི་དེ་སྲོལ་དུ་ཤིན་ཏུ་ཡོད་ནི་རེད། དེའི་མི་ཚད་རྒྱ་གར་ནས་སྦྱིན་པ་གཏོང་རྒྱུ་བོ་དང་སོང་ནས་གཙང་རྒྱུ་བོ་འདྲ་ཟེར་ན། ངོ་ཕྱིར་ར་ཡིན་ན་སོང་ནས་གཙང་ཙིག་གི་དེ་ཅང་སེམས་མཐོང་བ་གནོད་རྒྱུའི་ལས་ཀ་ཟིག་དེ་མོ་ཡིན་ནི་མ་རེད། ཁུར་གི་སེམས་ཁམས་གི། དེའི་བག་ཆགས་གི་ཆ་ག་ཐོན་ཆེ་རུང་རུང་ང་གཅིག་གིས་གཅིག་སྤང་གི་ཡོད་ཟེར་དུས་སྡུག་ཐུག་དབང་ཟེར་ནི་ཟིག་གི་ལས་ཀ་ཁྱོན་ནས་མ་རེད། ངས་བལྟས་ན་རང་མཚམས་མཚམས་ར་འཇོག་གོ་ནི་གི་འདི་མོའི་སྣང་ཚུལ་ཟིག་རེད། དེ་ཡིན་སོང་ཟིག་གི་དེང་སང་གི་ཆ་ག་འབྲོག་འདྲེ་ཆེས་ཆེ་ས་གི་མི་རིགས་རྒྱ་རེད་ར། གི་གཅིག་གིས་གཅིག་མི་རིགས་གི་རང་བཞིན་གི་དེ་སྔོན་ན་ངི་འདི་ནས་ཐེངས་མ་གཅིག་གི་ཁ་བརྡ་ཡི་མྱོང་ན་ཐང་ད་ད། གི་ཆེས་བོད་གི་ལ་རྒྱ་གོ་བོད་གི་བརྩི་མཐོང་གོ་བོད་གི་ཆེ་ཐང་གོ་ཟེར་ས་བོ་དེ་གཙོ་བོ་རྩུབ་གི་ཁྱིམ་མཚེས་གི་མི་རིགས་སྟོབས་ལྡན་འདིའི་ངོས་ནས་གི་ཆེས་བཤད་གི་ཡོད་ནི་རེད། དེ་རིགས་སོང་ཟིག་གི་སྤང་ནི་འཇུག་གོ་ནོ་ལྟར་རྒྱ་གི་རིག་གནས་ཀྱི་ཐོག་ནས་ཤིག་བལྟས་དུས་ཧ་ཅང་གི་སྐྱོ་བོ་ཟིག་ཐབས་ཆག་ཟིག་བརྩི་ནི་རེད་ཟེར་ནས། དེ་གི་དེ་མི་རིགས་སོ་སོ་གི་སེམས་ཁམས་གི་འགྱུར་འདི་མ་འདྲ་ཟིག་གི་གི་ཆེད་ཀྱི་ལས་ཀ་ལ་ལ་ཟིག་གི་ངི་ཆ་ག་ཞེན་པ་ལོག་གི་འདུག་ས་གི། ལྷག་པར་དུ་ངི་ཆ་གྲྭ་བ་ཟིག་ཁ་ཡིན་ན་དེང་སང་སྔ་ན་ལྷ་ས་ནས་དེ་མོ་ཟིག་ཡིན་མིན་ན་ཁྲིན་ཏུའུ་དང་ཟི་ལིང་ནས་དེ་མོ་ཟིག་མིན་ཐ་ད། དེང་སང་དེ་ཟིག་ག་སོང་ན་ཟ་ཁང་ཟིག་གི་ནང་ཡོང་ན་ཡོང་ག་མི་འཇུག་ན་འདྲ། འདིའི་གོན་པ་དེ་གོན་ཡོང་དུས་ནས་ཕལ་ཆེར་སྤང་གོ་ཡིན་ན་འདྲ་གཙང་ནས་ཡིན་ན་འདྲ་དེ་མོ་ཟིག་གི་སྣང་བ་བྱིན་གི་ཡོད་གི། དེའི་ཚིག་གི་ད་ཁྱོན་ནས་མི་འགྲིག་གི་ཨ་ཟེར་ན། འདུལ་བའི་ནང་ན་བསོད་སྙོམས་གཙང་རྒྱུ་བཤད་ཡོད་ནི་རེད། ད་གསོད་པ་སློང་བའི་ལྟུང་བྱེད་ཀྱི་སྐབས་ལྟ་བུ་ཟིག་ཁ་ཡིན་ན། ཕ་རོལ་པོ་སྦྱིན་པ་བོ་སུན་སྣང་རྩ་བ་ཉིད་ནས་སྟེར་མི་ཉན་གསུངས་ནི་རེད། བཅོམ་ལྡན་འདས་ཀྱིས། སྦྱིན་མཁན་ན་སུན་སྣང་ཙི་གེ་ཟིག་སྟེར་དུས་སངས་རྒྱས་ཀྱི་བཅས་པ་དང་འགལ་འདུག་ནི་རེད། ད་ཧ་གོ་དགོས་ནི་རེད་ར། དེང་སང་གི་གསང་སྟངས་དེ་སྦྱིན་མཁན་ན་སུན་སྣང་སྟེར་ནས་མི་ཚད་སོང་བ་ཕལ་ཆེར་ངན་སོང་ནས་བཀག་ནས་འཕྲོག་ལ་འཕྲོག་ལ་ཡི་གི་ད་གི་སྔོན་གི་རྒྱ་གར་ནས་བསོད་སྙོམས་སློང་རྒྱུ་བོ་འདི་དགའ་བཞིན་སྤྲོ་བཞིན་དུ་ཡོན་བདག་དད་པ་ཅན་གི་སྦྱིན་གི་ཡོད་ནི་རེད། དེ་སོང་བ་སློང་གི་ཡོད་ནི་རེད། ཐེ་རྒྱལ་ཁབ་ལྟ་བ་ཟིན་ན་ད་རུང་བསོད་སྙོམས་གི་ལུགས་སྲོལ་དར་ནི་རེད། ད་དེ་ཁོ་ཚོ་དེ་རྟེན་འབྲེལ་འདྲ་འདྲ་བོ་གྲངས་ཚང་ཡིན་ནི་རེད། དེ་འགྲིག་ནི་རེད། དེ་འུ་ཅག་ཁོར་ཡུག་ད་ལྷག་པར་དུ་རྒྱ་ད་དེའི་ནང་ནས་འུ་ཅག་གི་ད་རེས་གསང་རྒྱུ་བོ་དེ་ཡིན་ད་མིན་གི་ཐམས་ཅད་ཀྱི་བསམ་གཞིག་ཟིག་བཏང་འདི་མྱི་དང་མྱི་ཡ་ར་ཁ་བརྡ་ཡིན་ན་འུ་ཅག་གི་དོན་དག་ལ་ལ་ཟིག་གི་ཐོག་འུ་ཅག་ངོས་འཛིན་གསར་བ་དགོས་གི་བསམ་འདུག་གི། ད་གི་ད་དངོས་གནས་དྲང་གནས་གི་ད་སྡུག་ཐུག་དབང་མ་ཟད་ད་རང་ད་ག་ཟིག་སེམས་གསར་ཟིག་གི་སོང་ན་གཙང་རྒྱུ་ད་ད་ཅན་པོ་ད་ཁྱོན་ནས་ལས་ཀ་ཡག་པ་ཟིག་མ་རེད། ད་ནི་སྦྱིན་པ་གཏོང་ན་འུ་ཅག་གི་གནའ་ནས་དངོས་གནས་དྲང་གནས་གི་ཆོས་ལྡན་གི་མི་རིགས་ཟིག་ག་མཚོན་ན་ཡར་དཀོན་མཆོག་ལ་མཆོད་པ་མར་དབུལ་ཕོངས་ལ་སྦྱིན་པ་ཟེར་གི་ཅིག་བཤད་ནི་རེད་ར། སྦྱིན་པ་བཏང་ན་དངོས་གནས་འགྲིག་གི། ད་ས་ག་ཟླ་བ་ཡིན་ན་འདྲ་གང་ལྟར་དུས་ཆེན་རྩ་ཆེན་ན་སྦྱིན་པ་གཏོང་རྒྱུ་སྲོལ་ཡིན་ན་ད་སྦྱིན་པ་གཏོང་དུས་སྦྱིན་པ་གཏོང་བའི་རྫས་དེ་འོག་ཡིན་ན་ད་སྟོབས་ཤུགས་ཙིག་ཟིག་འོག་ཡིན་ན་སྟོབས་ཤུགས་ཇེ་ཆེ་འགྱོ་གི་ར། སྟོབས་ཤུགས་ཇེ་ཆེ་སོང་ཙིག་གི་དེ་ཕན་པའི་ལས་ཀ་ཟིག་ལས་ན་དཔེ་འཇོག་པ་ཡིན་ན་ལོ་གཅིག་ག་ས་ཆ་འདི་ནས་སློབ་ཡོན་མེད་ས་གི་ཞ་ཡི་གསུམ་གི་དཀའ་ངལ་སེལ་འཇོག་ན་10་གི་དཀའ་ངལ་སེལ་བཞག་ན་རླབས་པོ་ཆེ་ཟིག་རེད། མྱི་100་མོ་ཙིག་ཅིག་ག་ཟིག་བྱིན་འཇོག་ནི་ར་ད་ཆེར་ཆེར་འོང་ན་མྱི་ཁེར་ཟིག་གི་དཀའ་ངལ་སེལ་བཞག་དུས་གནད་འགག་ཡོད་ནི་རེད་ཟེར་ན། དེ་རིང་སོང་ཙིག་གི་དེང་སང་གང་དང་གང་ཡིན་ན་བོད་གི་ས་ཆ་ནས་བོད་མི་ཐམས་ཅད་གི་ཤུགས་རྒྱབ་ནི་ཙིག་གེ་ཟིག་སད་རྟོགས་ཡོད་པའི་ངང་ནས་སོ་སོའི་མི་རིགས་དང་འདི་ཕན་པའི་ལས་ཀ་སུ་ཡིན་ན་ལས་རྒྱུ་དགའ་གི་ཡོད་རེད་ར། དེ་རིང་སོང་ན་ད་ཅིག་ལུང་བ་ཟིག་གི་ནང་ནས་ཡིན་ན་དེ་སྦྱིན་པའི་རྫས་དེ་ཚོ་འོག་ཡིན་ན་གཅིག་གྱུར་ཡིན་ན་དེ་ལོ་ལོན་རྒན་འཁོགས་བདག་མེད་དང་རོགས་སྐྱོར་ཙིག་གེ་རེད་རྒྱུ་དང་ནད་པ་ཉམ་ཐག་གི་སྨན་ཡོན་གི་ཐོག་རོགས་ཕྲན་བུ་རེད་རྒྱུ་དང་དེ་གི་ཕྱི་རབས་པའི་གཞོན་སྐྱེས་ཡ་སློབ་སྦྱོང་དང་འདི་གི་ཐོག་ནུས་པ་ཙིག་གེ་རེ་འདོན་ན་སྟབས་དེ་ཙིག་གི་ད་ཧ་ལས་པའི་གལ་ཆེན་པོ་རེད་བསམ་གི་ད། ད་གི་ད་སོ་རང་ཁ་བརྡ་ཟིན་ནས་ཡིན། ད་ང་གཅིག་གི་སྦྱིན་པ་གཏོང་ཕྱོགས་དེ་གི་ཕན་གཅིག་གི་འདོགས་གི་ཡོད་ནས་ན་གནོད་གཅིག་གི་ཡོད་ནས་ན་ད་གི་གཅིག་གི་འདང་རྒྱག་དགོས་རྒྱུ་ཟིག་རེད། སྦྱིན་པའི་གི་སེམས་འགྲིག་ནི་རེད་གོ། སྦྱིན་པ་ང་ཆ་བོད་ཁུར་བོ་དར་ནི་མ་རེད། དཔེ་འཇོག་ཁ་ཡིན་ན་ཨ་མི་རི་ཀའི་དེང་སང་གི་ཕྱུག་པོ་ཟིག་ག་འདི་ཟེར་གྱི་བཟོ་ནི་རེད། པིར་ཁེ་སི་ཟེར་གྱི་བཟོ་ནི་རེད། ད་ལྟ་དོ་ཚིག་ཡང་དོ་ཚིག་ཕལ་ཆེར་ཡང་འཛམ་གླིང་གི་ཕྱུག་པོ་ཨང་དང་པོ་ཡིན་དགོས་ནི་ཨེ་ཡིན་ན་ལོ་ཆ་ཚིག་ཡང་མར་ཚིག་གི་ལྷུང་ནི་རེད་ཟེར། ད་གང་ལྟར་ཁོ་ལྟ་བུ་ཟིན་ན་འཛམ་བུ་གླིང་འདིའི་ཐོག་ནས་མྱི་སྒེར་བ་ཟིག་གི་སྟེང་ནས་དཔལ་འབྱོར་ཆེས་ཆེ་ཤོས་རེད། དཔལ་འབྱོར་ཆེས་ཆེ་ཤོས་རེད། ད་ཁོའི་ཁུར་གི་ཞ་ཡི་ཆ་ག་བཟོ་གི་ཆི་ཟིག་གོ་ནི་ལས་ཀ་ལས་བྱེད་གི་མ་རྩ་ཟིག་ཨ་མི་རི་ཀའི་སྒོར་མོ་ཁྲི་ཚོ་སྟོང་ཟིག་མིན་ན་བཞག་མེད་ཟེར། དེ་མིན་ནོ་ཆ་ཚང་གཞན་ཕན་གི་རྫས་གི་ཐོག་བཏང་བཞག་ནི་རེད། ད་སྦྱིན་པ་རེད་ར། སྦྱིན་པ་དེ་ཡ་དེ་ལྟར་ནི་རེད། གཞི་ད་པིར་ཁེ་སི་གི་གཉིས་སྒོར་མོ་ཁེ་སྲོག་ཆ་ཟིག་ལག་བཟུང་ནི་ད་སྲང་བར་ནས་རྒྱུག་གི་ཡོད་ཀྱི་སྲིད་པ་དེ་ཡོད་ནི་མ་རེད། དེ་རྩ་བ་ཉིད་ནས་ཡོད་མ་རེད། ཁོས་དེའི་སྦྱིན་པ་དེ་གང་ན་དཀའ་ངལ་ཆེ་གི་གང་ཟིག་ན་གཏང་དགོས་གི་དེ་ཁུར་ག་ཞིབ་འཇུག་ཡིན་ན་བརྟག་དཔྱད་ཡེད་ཀྱི་རུང་ནི་སྒྲིག་འཛུགས་ཡོད་པའི་ངང་ནས་སྦྱིན་པ་དེ་རིགས་གཏང་གི་ཡོད་ནི་རེད་ཟེར་ན། ད་ང་ཆ་བོད་འདྲ་ཟིག་ན་དེ་མོ་གི་དཔལ་འབྱོར་ཆེན་པོ་དང་མ་རྩ་ཆེན་པོ་གཏང་གི་ཡོད་མ་རེད་དེ། སྤྱིར་བཏང་མ་གཞི་ནས་དགེ་བ་སྒྲུབ་རྒྱུ་དགའ་ཚིག་གི་དེ་གི་དགེ་བའི་རྫས་དེ་ཉུང་ཉུང་ཟིག་མིན་ན་རིག་རིག་ཡིན་ན་ཕན་པའི་ལས་ཟིག་གི་ཐོག་ཤུགས་རྒྱག་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་གི། ད་གི་ད་ཞོར་ར་གཅིག་བཤད་ནི་ཡིན་དེ་རེད། ད་ནི་ད་གི་ཅིག་གི་ད་མཐའ་མཇུག་བཤད་རྒྱུ་ཟིན་ན་ཆོག་གི། གང་ལྟར་སྤྱིར་བཏང་ཁྱེད་ཅག་ག་འདྲ་ཟིན་ན་ད་མང་ཚོགས་ཟིན་ན་སོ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 ་ལས་ཀ་ཡོད་ནི་རེད་ར། ད་གི་ཆོས་ཡ་ཉན་ཟེར་རྒྱུ་དེ་མི་ཚེ་གི་ནང་ནས་ད་དུས་ཚོད་ཐུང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 ་ཟིག་རེད། ད་ང་འདི་ཆོས་ཟིག་ཡིན་མིན་ཅང་མི་ཤེས། ད་གང་ལྟར་རང་ང་གི་ཆ་ག་ལྷག་བསམ་རྣམ་དག་གི་ཟིག་རེད། ཨ་ཕ་ན་བསམ་ནས་ཐོག་ནས་ཁ་བརྡ་ཡེད་གོ་ནི་རེད། དེ་ཡི་ཙི་གི་ད་དགེ་བ་སྒྲུབ་སྟངས་དེ་ཚོ་ཤེས་རྒྱུ་ཧ་ལས་པ་གལ་ཆེན་པོ་རེད་བསམ་འདུག་དེའི་ནང་གི་ད་སོ་སོའི་ད་རྩ་བ་ནས་དགེ་བའི་རྩ་བ་ད་སེམས་བཟང་པོ་རེད། སེམས་བཟང་པོའི་སྟེང་ནས་ལས་ཀ་ཕན་པ་ཆི་ཟིག་ལས་ན་དགེ་བ་རེད། ད་ཁ་སང་གི་མང་བཤད་ཅིག་ད་ང་ཆ་གི་རྫས་གི་སྒོ་ནས་དགེ་བ་སྒྲུབ་ཚུལ། ད་ཅི་ང་ཆ་གི་ནམ་རྒྱུན་གང་ལྟར་ཁྱིམ་འབྱོར་ཆུང་འབྱོར་གི་བོད་མི་མང་གི་དཔལ་འབྱོར་དང་འདིའི་ཐོག་ནས་ཕྲན་བུ་ཕྲན་བུ་ཟིག་དགེ་བ་སྒྲུབ་གི་ཡོད་ནི་རེད་ར། དེ་རིང་སོང་ཙི་གི་དགེ་བ་སྒྲུབ་ཚུལ་གི་སྟེང་ནས། ངོ་ལྟ་ཚུལ་ཡིན་ན་དགོན་པ་ཟིག་གི་ནང་ཡིན་ན། ཅིག་ལྷ་རྟེན་གསེར་སྐུ་དང་ལྷ་ཁང་གསེར་ཁང་བཞེངས་རྒྱུའི་ཐོག་ཤུགས་དཔེ་མེད་རྒྱག་ནས་ཐོས་བསམ་སློབ་གཉེར་ཟིག་གི་ཐོག་ཅིག་གཏང་དགོས་ན་ཡང་མང་ཚོགས་ཀྱི་ད་དགེ་བ་ཟིག་ཡིན་པ་ཧ་མི་གོ་ནས། ད་ལྟ་བོད་ཀྱི་ཡོངས་ཁྱབ་ཀྱི་སྣང་ཚུལ་ཟིག་རེད་བསམ་འདུག་དེ་རིང་ཟིག་གི་དངོས་གནས་དྲང་གནས་ཀྱི་དགོན་པ་ཟེར་ན་དེའི་ནང་གི་འཆད་ཉན་སློབ་གཉེར་སངས་རྒྱས་ཀྱི་བསྟན་པ་ཐོས་བསམ་སློབ་གཉེར་གྱི་ལས་ཀ་གི་ཐོག་དཔལ་འབྱོར་ཕྲན་བུ་རེ་གཏང་མཁན་ཡོད། གཏང་རྒྱུ་གཏང་བའི་ཀུན་སློང་དང་། གཏང་རྒྱུའི་ཆ་རྐྱེན་ཡོད་མཁན་ཟེར་ན་དགེ་བ་རེ་སྒྲུབ་བསམ་ན་རེད་གོ། སྒྲུབ་བསམ་ན་ཐོས་བསམ་སློབ་གཉེར་གྱི་ཐོག་ཙི་གེ་ཟིག་བཏང་ཙི་གེ་དེ་ལས་གལ་ཆེན་པོ་ཟིག་རྩ་བ་ཉིད་ནས་མེད་གི་བསམ་གི། དེ་ལས་གལ་ཆེན་པོ་ཟིག་དཔེར་ན་རྒྱ་གར་འཕགས་པའི་ཡུལ་ར་གི་ཆ་ག་དེང་སང་མཇལ་ནས་སོང་ཙི་གེ་ལྷ་ཁང་གསེར་ཁང་། ལྷ་ཁང་གསེར་ཁང་དངོས་གནས་དྲང་གནས་གི་ད་གནའ་སྤྱིར་བཏང་དུ་རིག་གི་དམག་གི་མང་ཞིག་སོང་ནི་རེད། ད་ད་རུང་དེའི་ཤུལ་བཞག་ངོ་མཚར་ལྟ་ན་སྡུག་པ་གི་གང་དུ་ནི་རེད། ད་ཐམས་ཅད་པོ་བསོད་ནམས་ཀྱི་ཚོགས་བསགས་ཡོད་ནི་རེད། གི་གཅིག་གི་དང་བ་འདྲེན་བྱེད་ཟིག་རེད་ད། ལྷ་ཁང་གསེར་ཁང་ཡོད་པ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་གནས་ཐུབ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པའི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་རེད། ད་དེང་སང་ཉེ་དུས་སུ་ཕྱིར་ར་ཡང་བསྟན་པ་ཕྱིར་ར་གསོས་ནི་རེད་མིན་ན་སངས་རྒྱས་ཀྱི་བསྟན་པ་གནའ་ནས་འཇིག་ཚར་ནི་རེད། དེ་རིང་སོང་ཙི་གི་ལྷ་ཁང་གསེར་ཁང་བཞེངས་ན་དགེ་རྩ་ཡོད་རེད་དེ། ལྷ་ཁང་གསེར་ཁང་གིས་སངས་རྒྱས་ཀྱི་བསྟན་པ་གནས་ཐུབ་ནི་མ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་གང་ན་གནས་དགོས་ནི་རེད་ཟེར་ན། མྱི་གི་ཤེས་རྒྱུད་ཀྱི་ཐོག་གནས་དགོས་ནི་རེད། མྱི་གི་བསམ་བློ་གི་ཐོག་མྱི་གི་བསམ་པའི་ནང་བསམ་པ་བཟང་པོ་ཡོད། བསམ་པ་བཟང་པོའི་ལྟག་ན་དངོས་པོའི་གནས་ལུགས་མཐོང་བའི་ཤེས་རབ་ཀྱི་རྩིས་ཟིན་པའི་རྟོགས་པ་ཡོད་ཟེར་གི། དེ་མྱིང་སངས་རྒྱས་ཀྱི་བསྟན་པ་ཟེར་ནི་རེད། བསམ་པ་བཟང་པོ་གི་ཀུན་ནས་དྲངས་ནས་ཡོང་ནས་ཕན་པའི་ལས་ཀ་ཆི་ཟིག་ལས་ན་དེ་སངས་རྒྱས་ཀྱི་བསྟན་པ་རེད། དེ་གནས་དགོས་ན་ཆི་ཟིག་གནས་དགོས་ནི་རེད་ཟེར་ན། ལེགས་བཤད་གསུང་རབ་པོ་ཏི་བརྒྱ་ཕྲག་གི་ནང་ན་ཡོད་ནི་དངོས་པོའི་གནས་ལུགས་འདི་ཀུན་པོ་ཧ་གོ། ད་ཁ་ཕྱེ། དེ་ཞིབ་འཇུག་ཡིན་ན་དེའི་ནང་ནས་ཤེས་རབ་རྙེད་ན་ཤེས་རབ་དེ་བེད་སྤྱོད་བཏང་ཚིག་གི་ད། སངས་རྒྱས་ཀྱི་བསྟན་པ་དེ་རེད། སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་དེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་མིན་ན་ཡོད་ནི་མ་རེད་ཟེར་ན། ལུང་གི་བསྟན་པ་ཟེར་ཚིག་གི་སློབ་གཉེར་ཡིན་ནོ་མྱིང་རེད། རྟོགས་པའི་བསྟན་པ་ཟེར་ཚིག་གི་སློབ་གཉེར་ཡིན་ནོ་བསམ་པའི་ནང་སེམས་བཟང་པོ་ཟིག་རྩ་བ་ཡིན་ནས་ཐོན་ཁྱེར་འོང་ནས་བསམ་བློའི་ནང་གི་རྟོགས་པ་ཡར་རྒྱས་ཆི་ཟིག་ག་སོང་ན་དེ་རྟོགས་པའི་བསྟན་པ་རེད། དེ་གཉིས་ཀ་གཙོ་བོ་གནས་དགོས་ནི་རེད་ཟེར་ན། ད་གི་ལྷ་ཁང་གསེར་ཁང་ཟིག་ཡིན་ན་ད་ཆི་ཟིག་ཡིན་ན། གང་ལྟར་དེ་ཆེན་པོ་བཞེངས་ན་དགེ་བ་ཏན་ཏན་ཡོད་རེད་དེ། དགེ་བ་རླབས་ཆེ་ཆུང་བྱས་ན་དངོས་གནས་དྲང་གནས་གི་སངས་རྒྱས་ཀྱི་བསྟན་པ་རྣམ་དག་གནས་རྒྱུའི་ཐོག་ཤུགས་བརྒྱབ་ན་དེ་ལས་གལ་ཆེན་པོ་ཟིག་མེད་གི་བསམ་འདུག་གི། གཅིག་རེད། གཉིས་ནས་དགེ་བ་ཟེར་ན་ཡིན་དང་མིན་གི་སོང་ནས་དགོན་པའི་ནང་བྱེད་དགོས་ཡིན་ངེས་པ་ཡང་ཡོད་མ་རེད། དངོས་གནས་དྲང་གནས་ཡོད་མ་རེད། ད་གི་ཅིག་དཔལ་འབྱོར་དང་དེ་མོ་ཙི་གེ་རེ་ཡོད་ན་ཕྱི་རབས་པའི་བུ་ཕྲུག་ཕྱི་མ་འདི་དག་གི་ཤེས་ཡོན་སློབ་གསོ་དེ་ཚོའི་ཐོག་ཙི་གེ་རེ་བཏང་ཐུབ། དེ་བཞིན་དུ་ད་ཁོར་ཡུག་སྲུང་སྐྱོབ་འདྲ་ཟེར་ན་དེ་མོ་རེ་གི་ཐོག་བཏང་ཐུབ། དེ་བཞིན་དུ་ཅིག་ལུང་བ་ཟེར་ན་དངོས་གནས་དྲང་གནས་ཀྱི་ཕན་ཚུན་ན་མཛའ་སེམས་ཡོད་པའི་ནང་ནས་ཅིག་ནད་པ་ཉམ་ཐག་དང་འདི་མོ་གི་ཐོག་ཙི་གེ་རེ་བཏང་ཐུབ་ཙི་གེ་དེ་ལས་དགེ་བ་ཁྱོན་ནས་ཡོད་ནི་མ་རེད་ཟེར་ན། དགེ་བ་སྒྲུབ་སའི་གནས་ཡིན་ན་དགོན་པའི་ནང་ཁོ་ན་སོང་ནི་ད་ཅིག་དེ་ཡིན་པའི་ཁྱབ་པ་རྩ་བ་ཉིད་ནས་ཡོད་ནི་མ་རེད། གང་ཡིན་ན་དངོས་གནས་དྲང་གནས་ཀྱི་ཕན་ཐོགས་རྒྱུ་ཟིག་གལ་ཆེན་པོ་རེད་མ་གཏོགས། ཕན་མ་ཐོགས་ད་གི་ཀུན་སློང་ད་རུང་ཙི་གེ་ཟིག་དགེ་རྒན་མདོག་མདོག་ཟིག་འཆང་ནི་ད་ད་ཅིག་བཞེངས་ན་ད་དེ་དངོས་གནས་ད་དཀའ་མོ་རེད་ར། དེ་ཡི་ཙི་གི་གི་ཅིག་གི་བོད་འདི་དགེ་བ་སྒྲུབ་ཙི་གི་ཡིན་ད་མིན་གི་རིགས་འདུག་རྒྱུ་ཟིག་དགོས་གི། འདི་འདི་བཞེངས་ནི་རེད་ཟེར་རྒྱུ་ཟིག་མིན་ན། སློབ་གཉེར་ཟིག་གི་ཐོག་ལ་བཏང་བཞག་ནི་རེད་ཟེར་དུས་ད་གང་ན་ཡོད་ནི་རེད་ཟེར་དུས་གང་གི་ཤེས་རྒྱུད་གི་ངོ་ན་ཡོད་ནི་རེད་ཟེར་ན་རིག་རྒྱུ་མེད་གི་རེད་ད། ད་དེ་མོ་མ་རེད། ད་དངོས་གནས་རྟོགས་པ་ཙི་གེ་ཟིག་མ་སོང་ནི་ཟེར་ན་བསམ་བློ་གི་མ་འདང་ནི་རེད། ད་གི་དགེ་བ་སྒྲུབ་སྟངས་དེ་ཚོ་ཤེས་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་གི། ཕན་པའི་ལས་ཟིག་ད་གི་དགོན་པ་ཟེར་ན་ཐོས་བསམ་སློབ་གཉེར་གི་ཐོག་ཤུགས་རྒྱབ་ཙི་གི། སངས་རྒྱས་ཀྱི་བསྟན་པ་ཟེར་ནོ་དེ་ཆི་མོ་ཟིག་རེད་ཟེར་ན། འདི་གསུངས་པ་ནི་རེད། རྗེ་ཙོང་ཁ་བས་ཆི་ཟིག་གསུངས་པ་ནི་རེད་ཟེར་ན། རང་གི་ཇི་བཞིན་རྟོགས་པའི་ལམ་གྱི་གནད། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བར། རྒྱལ་བའི་བསྟན་པ་རང་དང་གནས་བྱེད་ཤོག་ཟེར་ནི་རེད། ད་ཆི་ཟིག་རེད་ཟེར་ན། དང་པོ་སོ་སོའི་ཐོས་བསམ་སློབ་གཉེར་ཡིན་ནི་སངས་རྒྱས་ཀྱི་ཆོས་ཀྱི་ནང་གི་ངོ་བོ་གནས་ལུགས་གསལ་བོ་ཤེས་ནས་དེ་ཉམས་སུ་བླངས། རང་གི་ཇི་བཞིན་དུ་རྟོགས་པའི་ལམ་གྱི་གནད། ཤེས་བྱའི་གནས་ལུགས་དང་བླང་དོར་གྱི་འཇུག་ལྡོག་གི་རིམ་པ་ཇི་མ་ཇི་བཞིན་གྱི་མིག་ཏུ། མཁྱེན་པའི་མིག་ཏུ། བརྩེ་བ་ཤུགས་དྲག་པོས་འགྲོ་བ་སེམས་ཅན་ཐམས་ཅད་དུ་ཤེས་ག་འཇུག་རྒྱུ་དེའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་གནས་པར་ཤོག་ཅིག་ཟེར་ནི་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཟེར་གི་སངས་རྒྱས་ཀྱི་ཆོས་ཟེར་ན་ད། དངོས་གནས་དྲང་གནས་གི་ད། ཅིག་ཅིག་གི་འབག་གོ་ནི་ན་འཆམ་རྒྱག་རྒྱུ་ནི་འདྲ་དེ་མོ་ཟིག་གི་གོ་བ་བླངས་ན་འགྲིག་ནི་མ་རེད་ཟེར་ནི། ཡིན་ནའང་སངས་རྒྱས་ཀྱི་ཆོས་ཀྱི་ངེས་རྟོགས་ཀྱི་ཤེས་རབ་ཡོད་དུས་ད་གི་ཞིག་དུས་དོན་འདི་ཐམས་ཅད་ད་རིན་ཐང་ཡོད་ནི་རེད། ཕྱི་སོ་གི་འདི་ཐམས་ཅད་པོ། ད་ག་གི་ཤེས་རབ་དང་བྲལ་སོང་དུས་ན་ང་ཚོ་གི་ད་ཆོ་ག་རྣམ་འགྱུར་ཡོངས་སུ་རྫོགས་པ་དང་། ཁྱད་མཚར་ཟིག་ག་ཆགས་འཇོག་ནི་རེད་ཟེར་ནས། ད་གི་ཆོས་འདྲ་བསྒྲུབ་ན། ཅིག་དགོན་པའི་ནང་ཡིན་ན་ཅིག་ནང་སོང་ནས་ཡར་ར་བྲིས་ན་ད་ཁོས་ཙི་གེ་ཟིག་དགེ་སྦྱོར་ཕྲན་བུ་ཕྲན་བུ་ཟིག་བསམ་གི་ད། ཐ་ན་ར་སྒོར་མོ་100་ཐམ་པ་ཟིག་ན་གཅིག་ག་ཆོས། ད་ཅིག་དཔེར་ན་ཅིག་གཞུང་ཟིག་གི་མྱིང་བཟུང་ན་ཀརྨ་དགོངས་པ་རབ་གསལ་ལྟ་བུ་ཟིག་ན་ཆོས་འདི་ཚར་ཚིག་ཞིབ་མོ་ཡིས་ལྟ་ཨ་བ་དེ་ཡོད་ན་ཁོས་སྒོར་མོ་100་ཐམ་པ་འབུལ་ནི་ཡིན་ཟེར་གྱི་ན་འདྲ། འདི་མོ་གི་དགེ་བ་སྒྲུབ་ཚུལ་རོ་ན་ངི་འགྲིག་གི་བསམ་འདུག་ད་དེ་ནས་ཡར་ར་ཆེ་ས་ནས་དེ་སོང་ན། ཧ་གོ་ནི་རེད། བལྟས་ན་ད་དགེ་སྦྱོར་ཟིག་གི་ཟིག་བསམ་གི་ད་ཅིག་ཐོས་བསམ་སློབ་གཉེར་ཟིག་གི་ཐོག་གང་ས་ཟིག་ག་ཅིག་ཕན་གི་གང་ས་ཟིག་ག་ཅིག་གནད་ཆེ་གི། དེ་མོའི་ཐོག་བཏང་ན་དགེ་བ་རླབས་པོ་ཆེ་རེད་བསམ་གི། སངས་རྒྱས་ཀྱི་བསྟན་པ་གནས་ཀྱི་གཙོ་བོ་ཐོས་བསམ་སློབ་གཉེར་གི་གནས་དགོས་ནི་རེད། ལྷ་ཁང་གསེར་ཁང་གཙོ་བོ་མ་རེད། དེ་བཞིན་དུ་སྤྱི་ཚོགས་ཀྱི་ནང་ནས་ཡིན་ན་ཁྱིམ་ཚང་དེ་མོའི་དཀའ་ངལ་ཅན་ཞ་ཡི་ཟིག་འདྲ་ཟིག་ན་སློབ་གྲྭ་གཏོང་དགོས་རུང་སློབ་ཡོན་གྱི་རྩ་བ་ཉིད་ནས་འདང་གི་མེད་ནི་ཟིག་ག་རོགས་ཡེ་བཞག་ཟིག་གི་གཅིག་གི་བལྟས་ན་ད་ཅིག་དགོན་པའི་མདུད་པ་ཟིག་སྐེ་ཧང་སྐྱབས་འཇུག་ཟིག་བྱེད་ནི་མེད་ན་ཐང་ད་དངོས་གནས་དྲང་གནས་ཀྱི་དགེ་བ་རླབས་པོ་ཆེ་རེད་ད། དངོས་གནས་དགེ་བ་རེད། དེ་བཞིན་དུ་ཅིག་ནད་པ་ཉམ་ཐག་ཟིག་སྨན་ཡོན་གྱི་ཁྱོན་ནས་འདང་གི་མེད་ཁ་ཡིན་ན་སོ་སོ་དེ་རོགས་ཙི་གེ་ཟིག་གི་དེ་ལས་དགེ་བ་ཡོད་ནི་མ་རེད་ཟེར་ན། དེ་ཅན་པོའི་དགེ་སྦྱོར་དེ་ཤུགས་ཆེན་པོ་འཕེལ་ནས་འོང་ཙི་གི་དེའི་དགེ་སྦྱོར་དེ་དགེ་སྦྱོར་ཡང་ཡིན་ལ། འཇིག་རྟེན་མཐུན་སྣང་གི་ཆ་གི་དངོས་ཡོད་ཀྱི་ཐོག་ནས་ཕན་ཐོགས་ཆེ་གི་ལས་ཀ་ཏག་ཏག་རེད་བསམ་གི། ད་དེ་མི་འདྲ་ཟིག་རེད། ད་གི་ད་ཉག་ག་ཉོག་ག་ཁར་སང་དེ་རིང་ཉག་ག་ཅིག་བཤད་བཤད་ནི་རེད། ད་གི་བཤད་བཤད་ནོ་ཐམས་ཅད་པོ་དེ་ང་མྱི་སྒེར་གི་རང་བསམ་ཚུལ་ཟིག་རེད། ང་སྤྱིར་བཏང་གི་ད་ཆོས་སློབ་གཉེར་ཕྲན་བུ་ཟིག་མྱོང་ནས་གྲྭ་རྐྱང་དཀྱུས་མ་ཟིག་རེད། དེ་ཡི་ཙི་གི་ནང་ན་བདེན་པ་རེ་ཡོད་ན་ཁྱེད་ཅག་གི་དེ་རེ་བསམ་བློ་རེ་བཏང་ན། ད་གི་ཡང་མ་བདེན་ན་ནི་དོར་བཞག་ན་ཁྱོད་ཙི་གི་སྐྱོན་ནི་མ་རེད། དེ་ནས་ད་ཉི་མ་ཤིན་ཏུ་ཚ་བོ་རེད། ད་ཡིན་ན་ཡང་དྲི་བ་རེ་འདྲ་དེ་མིན་ཡོད་ཀྱི་རེད་བསམ་འདུག་གི། དེ་སྐད་པོ་གཞན་པ་ད་འདི་ཡིན་ནར་སོང་ན་ད་གི་དྲི་བ་རེ་ཡོད་ན་ཡར་དྲི་བ་ཆེ་ད་ཁྱོད་ཙི་སྐྲག་དགོས་ནི་མ་རེད། ད་གི་སེམས་མ་མ་སོང་ན་མ་སོང་ནོ་བཤད་ཙི་གི་ང་སྤོ་ལངས་ནི་མ་རེད། ད་ངར་ཆེ་ལྷོད་ལྷོད་ཡིན། ཧར་ཚུར་ར་ཁ་བརྡ་ཡིན་ན་མང་ཚོགས་ཀྱི་ནང་ན་དྲི་བ་ཡོད་ན་ཆོག་མིན་ན་འདི་ཡར་མར་ན་ཡང་དྲི་བ་རེ་ཡོད་ན་ང་ཆ་གི་ཁ་བརྡ་ཟིག་ཟིག་ལྷུག་པོ་འདྲ་ཟིག་ཡོང་གི་རེད་བསམ་གི། ཁ་རྩང་དེ་རིང་ཆ་བཤད་བཤད་རྒྱུ་བཏང་ནས་ཟུར་མ་ཕྱིན་ས། དེ་འཕྲོ་མ་ས་ས་ཡང་ན་མིན་ན་དེ་མིན་ནི་དྲི་བ་རེ་ཡོད་ན་དྲི་བ་རེ་བྱེད་ད།